ཁ་ཤས་ལ་བེ་ཅོག་ཁེར་མ་བཟོ་ཤི་ད། ད་བེ་ཅོག་དེ་གི་མཉམ་ལ་བེ་ཅོག་དགའ་སྐྱོང་བཟོ་ལེན་ཤི་ད། དེ་ནི་རྒན་པོ་ཡ་སོང་སོ་ད་དེ་ཤ་ལོ་ཤི་ད། དེ་ནི་ད་ད་ཚོང་བཟོ་གོ་14000། ཁ་ཏེ་མ་ཏེ་ཟི་བཟོ་གོ་ཉི་གྲོང་སྟོང་ཕྲག་དྲའོ་ཡ་མ་ད་ད་འདྲ་ཟི་བཟོ་གོ་ནི་ད་འོ་ལེན་ཤི་ད། ད་ཕ་ཕ་ངོ་ལ་བཟོ་གོ་ད་ཆུང་པོ་པེ་ཁ་འདྲ་ད་འདྲ་བེ་ཡི་དེ་ཟི་ཡ་ཡ་ལ་བཟོ་གོ་རུ་ད་དགེ་རྒྱི། འབྲོང་པ་བར་མ་དེ་སྟོད་མ་ད་བཟོ་གོ་རུ་ད་ཧོར་དེ་ད་འདྲ་ལ་ཡ་བཟོ་བེ་ཡི་དེ་ཟི་ད་ད་འདྲ་འདྲ་ཡིན་ཤི་ད། ད་ནི་བཟོ་གོ་རུ་ད་འབྲོང་པ་སྟོད་མ་དེ་ད་འབྲོང་པ་སྟོད་མ། བེ་ཁི་ཉ་ལ་བེ་ཁི་སྦ་ཉོག་བཟོ་ལེན་ཤི་ད། ད་དེ་གོ་རུ་པ་འབྲོང་པ་ཡིན་ཤི་ད། ཨོ་ཁོང་ཁ་བཟོ་གོ་ད་ནང་ནས་འོང་བཟོ་གོ་ཆུ་བཟོ་གོ་ན། ཨོ་ཆུ་ཆ་ལ་བཟང་འདྲ་མ་འགྲིག་ཨ་བཟོ་གོ་ད་ནང་བཟང་ཏོག་བ་བཟོ་གོ་དེ། ཐུག་སོང་རིག་མེན་ཕན་བཟོ་གོ་དེ་འདྲ་ཡིན་ཤི་ད་བཟོ་གོ་བེ་ཁི་སྦ་ཉོག་བཟོ་གི་ཡི་གོ། ད་བཟོ་གོ་ན་ངས་བཟོ་གོ་ན་ཀ་པ་ཟི་བཟོ་གོ་ན་ད་ད་འདྲ་ཟི་ནང་ནས་བཟོ་གོ་ཙང་འཇིག་དེ། ད་སྐྱ་སྟོང་འབྲོང་པ་བཟོ་གི་ཡི་ཀྲང་ཟེར་ག་རུས་པ་ཆེན་པོ་རུས་པ་རྩ་ཆེན་པོ་བཟོ་གོ་འབྲོང་པ་བཟོ་གི་དེ་ལོ་རྒྱུས་ཡན་རིང་པོ་སྐྱེ་བཟོ་གོ་པན་གོ་25ནང་ནས་བཟོ་གོ་འདྲ་འདྲ་ནང་ནས་མི་འདྲ་ཟེར་ཟེར་ཡི་ཚོང་ཡན་ཡི་ད་ལེན་ཤི་ད། ད་འབྲོང་པ་ཚོང་ལ་བཟོ་གོ་དཔེར་ན་ཡིན་ན་བཟོ་སྟོང་ནག་བསྟན་འཛིན་རབ་རྒྱས་བཟོ་ཟེར་ད་མཁས་པ་ཆེན་པོ་བཟོ་འཁྲུངས་མྱོང་ལ་རིང་འབྲོང་པ་པེ་ཁ་ཚོང་ནས་བཟོ་གོ་ད་དེ་འདྲ་ཡིན་གྱི་ན། སྟོང་ནག་གི་ལོག་གི་བཟོ་གོ་ན་ཁུ། ཕ་ཆེའི་སྨན་གྱི་གྲུབ་མཐའ་ཟེར་གོ་བོ་ལ་རིགས་སྟོང་ནག་བསྟན་འཛིན་རབ་རྒྱས་ཀྱི་བཟོ་གོ་བཟོ། སྨན་ངོས་འཛིན་བཙལ་ལུགས་སྨན་ལས་ལུགས་སྨན་འཐུ་ལུགས་བཟོ་གོ་སྟོང་ནག་བསྟན་འཛིན་རབ་རྒྱས་ཀྱི་གསུང་འབངས་བཟོ་ད་ད་ད་འདྲ་ཡིན་བཟོ་སྟོང་ནག་བསྟན་འཛིན་རབ་རྒྱས་སྨན་གྱི་བརྒྱུད་པ་འཛིན་མཁན་ལ། དགེ་རྒན་ལྷ་མོ་སྐྱབས་བཟོ་ད་ད་ད་རྫ་སྟོད་ལ་བཞུགས་དེ་རིགས་སྐུ་དབང་རིང་པོ་མ་གྱི་ཨ་ཏྲ་བདག་འདུག་འདུག་ག་ད་བུ་གངས་ཅན་ལྗོངས་ནས་ཐུར་མ་བཟོ་བཟོ་ཉ་གི་བཟོ་གོ་ལ་ད་ཚ་ཐུར་གྲང་ཐུར་བཟོ་སྨན་གི། ཉ་ནེ་པ་ལ་སྨན་བཅོས་ཅིག་འདི་ཐུར་མ་བཟོ་བཟོ་རྒྱག་རྒྱུ་ལ་ར་བོད་སྨན་གི་ནང་དེ་རྒྱག་དགོས་ནི་ད་དགེ་རྒན་བསྟན་འཛིན་ཕ་ཆེ་ངོ་ཡ་འོང་སི་ད་བཟོ་དགོས་ཟེར། ད་འདྲ་དེ་གི་ཐུར་མ་རྒྱག་ལ་རིགས་ད་སྟོང་ནག་བསྟན་འཛིན་རབ་རྒྱས་གི་སྨན་བཅོས་འཛིན་གི་དེ་རིགས་ད་སྟོང་ནག་བསྟན་འཛིན་རབ་རྒྱས་གི་སྨན་དེ་བཟོ་གོ་རྒྱུད་པ་འཛིན་དགོས་ནི། ད་དེ་ལ་བཟོ་གོ་དབང་ལུང་མན་ངག་དེ་ནས་བཟོ་གོ་ཁྲིད་ད་སྐྱ་མཚམས་ས་བཙལ་བཟོ་གོ་མ་གཏོགས་བཟོ་གོ་རང་བཟོ་གོ་སྨན་བཙལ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 ་རྒྱུ་མེད་ཟེར། ད་དེ་སོང་འདྲ་ཡིན་ན་གོ། ཨོ་ད་བཟོ་གོ་འབྲོང་པ་སོང་ནས་འཁྲུངས་ཟེར་འདྲ་ད་ནི་བཟོ་གོ་ནི་ད་ད་དེ་མིན་ཡིན་ཟེར་ག་བཟོ་གོ་ད་བླ་མ་བཟོ་གོ་ནི་སྒྲ་ཆེན། ངོ་མ་མདོ་ཁམས་གསུམ་ལ་སྐད་གྲགས་འོ་ཟེར་མང་པོ་བཟོ་གོ་ནི་ད་བ་ལ་བཟོ་གོ་ཅི་ང་གང་ང་བཟོ་གོ་ནི་ད་བླ་མ་ལ་ཅི་འཇིག་གང་འཇིག་བཟོ་འབྲོང་པ་བཟོ་གི་དེ་ཚོ་ནི་འཁྲུངས་དེ་ཟེར་འདྲ་བཟོ་གོ་ད་འབྲོང་པ་བཟོ་གི་དེ་ཚོ་བཟོ་གོ་འདྲ་འདྲ་ནང་ནི་མི་འདྲ་ཟེར་ཟེར། ཡིན་ཤེས་འོ་ཞིག་ད་ད་དེ་འདྲ་ཡིན་ཞིག་ད་ད་དེ་འབྲོང་པ་རོགས་ཚེ་སྔ་བཟོ་གོ་འབྲོང་པ་བཟོ་གོ་ད་ད། ཨོ། ཆེ་ཆེན་རྒྱ་མཚོ་བཟོ་ཡི་དེ་དེ་དེ་འབྲོང་པ་གསང་སྒྲུབ་བཟོ་དེ་བཟོ་གོ་དུས་ཚོད་ལ་ད་ནང་བཟོ་ཐོ་བ་རང་རང་འབྲོང་པ་སྟོད་སྨད་མྱང་དེ་དཔལ་མགོན་རང་རང་རེད་བཟོ་གོ་ཁ་དགུ་བ་བཟོ་གོ་མཐུ་སོང་ཟེར་འདྲ་རྒྱུ་མཚན། ད་དེ་འདྲ་ཡིན་ཞིག་ད་ད་འབྲོང་པ་བཟོ་གི་དེ་བཟོ་གོ་ལོ་རྒྱུས་བཟོ་རྒན་འབྲོང་གི་ལོ་རྒྱུས་བཟོ་དགེ་རྒྱས་དེ་དེ་འབྲོང་པ་གཉིས་ཆ་ལ། ཨོ་རྒན་འབྲོང་མྱང་བཟོ་བཟོ་ས་རྒན་འབྲོང་མྱང་བཟོ་མ་རེད། ཨོ་ལོ་རྒྱུས་གོ་ཆ་ལ་ཤི་དུ་གྱུར་ཟེར། དེ་དང་སོང་འདྲ་ཡིན་ན་འབྲོང་པ་དེ་ཚོ་གོ་ནི་ད་སྲིད་འཛིན་ཆ་ཁོང་ཚོ་ནི་རྫ་སྟོད་རྫོང་ཁ་ཡོད་ལ་འོ་ཤེས་ད་ད་དེ་འདྲའི་རིགས། དེ་འབྲོང་པ་ཚོ་གི་དེ་ཕ་ཕ་ཚིག་ཀྱང་འདི་དང་འབྲོང་པ་སྟོད་མ་དེ་ཚོ་གོ་ཕོ་སོག་སྒྲ་ཆེན་གི་དར། དེ་ད་ལོ་ན་ཉོ་ཚོ་གོ་འདི་ད་སོག་བ་ཆེན་ཁྱོད་ཚོ་དོ་བ་ཆེན་ཚོ་ཡི་དེ་རྒྱ་གི་རྒྱ་སྐད་གི་སྒྲ་དང་གསར་ཆགས་སོང་ཟེར་རེད། དཔེར་ན་ཡིན་ན་ས་པ་ཏ་བ་རེད་ད་སྒྲ་ཆ་འདྲ་མི་ཆེ་ན་ཡ་ཆེན་ཟེར་རེད། སོག་སྒྲ་ཆེན་ཟེར་རེད། སོག་སྒྲ་ཆེན་ཟེར་འདི་ད་སྒྲ་ལ་ངག་མཐོན་པོ་ཁ་སྐད་དུ་ཅི་ཟེར་བ་ཟེར་རེད། ད་སོག་བ་ཆེན་རོ་ཟེར་རེད། བ་ཆེན་རོ། དེ་རྒྱ་ཡིག་གི་ནང་ལ་སྒྲ་ཟེར་འབྲི་རྒྱུ་ལ་མ་བ་ཟེར་འབྲི་རྒྱུ་ལ་མ་པ་པ་ཟེར་མིན་པའི་འབྲི་རྒྱུ་མ་པ་ཆེན་ཞེན་ཟེར་ཡིག་ད་ལས། དེ་ཚོ་གོ་པ་ཆེན་ཟེར་རྒྱ་ཡིག་རྒྱ་གི་དེ་བོད་ཡིག་གི་སྒྲ་དེ་ལ་ལས་བསྡུ་ཟེར་བརྫིས་ནས་ཚོ་གོ་འོ་བྲིས་ཟེར་ཡིན་དུས་ད་རྒྱ་སྐད་རྒྱ་སྐད་མི་ཟེར་བོད་སྐད་བོད་སྐད་མི་ཟེར་ད་ར་ག་ཚོ་པ་ཆེན་པ་ཆེན་སོང་ལ་སོག་པ་ཆེན་སོང་ལ་ཚོ་འདུག་ལ། ད་ངོ་མ་བོད་སྐད་དག་མ་ཚེ་ཡིག་སྐད་ཟེར་དགོས་ན་སོག་སྒྲ་ཆེན། དེ་ནི་ང་ཚོ་ཁ་སྐད་ཟེར་དགོས་ན་སོག་བ་ཆེན་རོ་ཚོ་རེད། འོ་མདོ་དོན་ད་སོག་བ་ཆེན་ངོ་ལ་ཕར་ཚོ་གོ་ས་འདྲི་རིགས་དེ་ད་ཚོ་གོ་ད་ད་རྫ་སྟོད་དེ་དེ་བ་ཆེན་ཁག་ཚོ་གོ་ན་བ་ཆེན་རྫོང་དེ་དེ་རྫ་སྟོད་རྫོང་ཉོ་ས་འདྲི་རིགས་དེ་ཟིག་ད་དེ་ཕ་ཚེ་དེ་དེ་ཚོ་གོ་ན་ད་འབྲོང་པ་སྟོད་མི་གི་ཚོ་གོ་དེ་ཡིན་ཤེས་ད། དེ་ནས་ཡག་ཡག་ལ་ཚོ་གོ་ན་ད་ཨ་མདོ་སྡེ་ཚང་ཁྲི་ཁྲི་ཡོ་དང་ལ་རི་རྒྱུག་ཚང་ལ་ཡག་ར་གི་དེ་ད་འདྲ་ལ་ཚོ་གོ་དེ་འདྲི་རིགས་དེ་ཟེར་ཚོ་གོ་ན་ད། ད་འབྲོང་པ་གི་སྡེ་དེ་དེ་འདྲ་ཟིག་ཡིན་ཤི་ད། དེ་ནི་དེང་སང་ད་ཚོ་གོ་རྫ་སྟོད་རྫོང་གི་མངའ་ཁོངས་ཡིན་ལ་རེད། དེ་ནི་སུ་རུག་བལ་ཆུང་རེད། ད་སུ་རུག་བལ་ཆུང་དེ་འདྲ་ཡིན་ནི་ཚོ་གོ་ད་བལ་ཆུང་བལ་ཁི་རེད། སུ་རུག་བལ་ཁི་དེ་མྱང་ལ་ཚོ་གོ་རུ་རྡོ་རྗེ་དཔའ་རྒྱལ་ཚོ་ལ་ཡིན་ད་རུས་ཚོ་གོ་ནི་ད་ཤན་རུ་ཚོ་གི་དེ་ཡིན་ཤི་ད་རེད་པ། ད་ཚོ་གོ་ནི་བལ་ཁི་ཚང་གི་ཚོ་གོ་ད་ཚེ་ཡིན་འདྲ་ཡིན་ནི་ཚོ་གོ་ནི་ས་གསང་སྐྱོང་གྲོ་སོག་ལྷས་ཚོ་ད་ད་འདྲ་ཕ་ཚུལ་འདྲ། ད་དེ་ག་ཡེ་ལ་ཚོ་གོ་བལ་ཆུང་གསང་བོ་ཤི་ད་འཕྲང་སྐྱོང་བལ་ཆུང་དེ་གྲོ་སོག་བལ་ཆུང་རས་ནག་བལ་ཆུང་ཚོ་དེ་གསང་། ད་སང་རྒྱ་གྲགས་ཉི་གོ་ཉི་གོ་500ནང་འོ་ཟེར། ད་ཚོ་གོ་ནི། ཕལ་ཆེར་ཚོ་གི་བོད་གི་ནང་ནས་ཚོ་གི་ད་མྱི་གྲངས་ཉུང་བ་ཟིག་ད་དེ་འདྲ་ཟིག་ཚོ་གོ་ནི་འོ་ཤི་ད་དེ་འདྲ་ཚིག་ཀྱང་དེ་ཚོ་གོ་ནི་ད་ད་ལྟ་འདྲ་ཡིན་ན་རྫ་སྟོད་རྫོང་གི་ཚོ་གོ་ནི་ས་དེ་ན་ལ་ཁ་ཡོད་ལ་འུ་དེ་ཟེར། དེ་ནས་ཚོ་གོ་ནི་ས་དེ་ན་ལ། ད་འབྲོང་པ་སྨད་མ་ངོ་ཚེ་དེ་ཚོ་གོ་ཚེ་ཚོ་གི་ས་ས་འདྲའི་རིགས་སོང་ཟེར། ས་རུག་བོད་གི་ཚོ་ཡི་དེ་དེ་འདྲ་ཟིག་ཡིན་ཤི་ད་ད་ཚོ་གོ་བོད་གི་ཚ་ཆ་ཚང་དེ་ཚོ་གོ་དེ་འདྲའི་ཟིག་རེད། སྤྱིར་བཏང་ཡིན་ན་ཚོ་གོ་ནི་བོད་གི་ཚོ་25ནས་བོད་ལ་མ་དེ་ཤི་ད་བོད་གི་རེ་རེ་ཁ་ཤས་ནས་ནང་འཛིང་ཅོ་ཅོ་ལྟ་འོང་དེ། དེ་ནས་དེ་ཚོ་གོ་ནི་ཉིན་རེ་སང་རེ་ཅོ་ཅོ་རེ་ཕ་ཚེ་རིགས་སོང་དེ་ད་58ཚེས་རན་དུས་ཚོ་གོ་ནི། ད་དུས་འགྱུར་རན་ཁ་ཚོ་གོ་བོད་གི་43འདྲ་ཙག་ཚོ་གོ་བ་ཟེར་གི་རྒྱུ་མཚན་དེ་འདྲའི་རིགས་དེ་ད། དེ་ཚོ་གོ་ཙག་གི་ཚོ་གོ་རུ་ད་དང་པོ་བོན་སྒོ་25མའི་འོག་ལ་མ་ད་དེ་ཁོ་ངོ་མ་ཚོ་གོ་ཀ་བ་ཆག་ཚོ་གོ་ནི། ཚར་ཆག་སྲིད་པ་ལྡན་དགུ་ཟེར་ཟེར་འདྲ་ཙག་ཚོ་གོ་ད་ཚང་ལ་ལྡོག་གིན་ཨ་བན་ཚོ་ཡི་དེ་གི་ཚོ་གོ་ནི་1725ལོ། ལོ་རྒྱུས་ཡིག་ཚང་ལ་ལ་ནང་ལ་1732ལོ་ཡིན་གོ་མཛད་ཡོད་ད། ད་ངོ་མ་ཡིན་ངོ་མ་ཟིག་1725ལོ་ཡིན་ཤེས་ཡོད་རེད། ད་གང་ལྟར་ཀྱང་ཚོ་གོ་ས་རྒྱ་ཚང་ལ་ལྡོག་གིན་ཨ་བན་གི་བུ་བོན་སྒོ་25དེ་ནང་ཆེན་རྒྱལ་པོ་རྒྱལ་རབས་18པ་རྡོ་རྗེ་ཚེ་དབང་གསུང་ཚོ་གི་དེ་གི་ཚོ་གོ་ལྔ་འབངས་ཚ་ཡ་ཚོ་གོ་རྒྱལ་པོ་དེ་བསྐུལ་བ། ད་ཁྲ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 ་ཙིག་ཡིན་དེ་བོན་སྒོ་25མི་འོ་ཤེས་མི་ད་དེ་གོ་ད་དཔེར་ན་ཡིན་ན་ཚོ་གོ་ན། འོ་འབྲོང་པ་འདྲ་ཡིན་ཧ་ཙེ་རྒྱ་ན་ཚོ་གོ་འབྲོང་པ་སྟོད་མ་སྨད་མ་ཉང་རིགས་ད། དགེ་རྒྱས་འདྲ་ཡིན་ན་ཚོ་གོ་སྟོད་མ་སྨད་མ་གསུམ་ད་དེ་ན་ལ་ལྔ་ད། ཡ་གཙང་རྒྱུད་ལ་ཚོ་གོ་རུ་སྟོད་མ་སྨད་མ་ཚོ་གོ་ན། ཚོ་གོ་རུ་གཙང་རྒྱུད་སྟོད་སྡེ་བར་སྡེ་ཁྲི་སྐོར་ཚོ་གོ་དེ་གསུམ་ད། ཡ་དཔོན་རུ་སྟོད་སྨད་ཉང་ད་དེ་ན་ལ་ཚོ་གོ་བོད་སྐྱ་འདྲ་ཙི་རིགས་ཚ་ཟི་དེ་འདྲ་ཅིག་ཀྱང་དེ་ད་ཚོ་གོ་ན། གྲགས་ཆེན་སེང་ཕྲུག་ལོང་བ་ཚོ་གོ་ཨ་ན་དེ་རེད་ཟེར་དེ་འདི་བོད་གི་43ཚ་ཟི་ཕ་ཅེ་འོ་ཟེར། 42ཚོ་ལ་ད་43ཚོ་ངས་སྐྲ་ཅུ་ཅུང་ཚོ་དེ་ཤ་ད་འོང་ཁ་ནང་ཅུ་ཅུང་ཁུ་ཨ་ཚོ་གོ་ཚ་ཅི་ཀ་ཅུ་ཅུང་ཚོ་དེ་ཤ་ཁ་ཚང་1725ལ་1925ཟེར་ཡི་ད་དེ་འདི་ཡིན་ད། འོ་ང་ཁ་ནང་ཁུ་དེ་ཤི་ད་མདོ་དོན་ཚོ་གོ་བོད་གི་42ཚ་རེད། དེ་འདྲའི་རིགས་སོང་ཟི་ཉང་ཚོ་བོད་གི་རྩ་ཡིན་དེ་བོད་གི་ཉང་རིགས་ད་རུ། དཔོན་རུ་བོད་གི་རྩ་ཡིན་དེ་བོད་གི་ཉང་རིགས་ད་རུ། འབྲོང་པ་བོད་གི་རྩ་ཡིན་དེ་བོད་གི་ཉང་རིགས་ད་རུ། གཙང་རྒྱུད་བོད་གི་རྩ་བོད་གི་གསང་རིགས་ད་རུ། དེ་འདྲའི་རེད་ཚོ་གོ་ད་མཐུ་འགྲོ་ཤེས་བ་ཟི་ཟི་ནི་ཚོ་གོ་ད་དེ་འདྲའི་ཟི་གི་རྒྱུ་མཚན་གནས་ཚུལ། དེ་འདྲའི་ཟི་རིགས་འདི་ད་དེ་ནི་དེ་འདྲའི་རིགས་ད་ནི་ཚོ་གོ་ད་བོན་སྒོ་25ཁ་ཡོད་ལ་མེ་ཟན་ཟི་གི་ཚོ་གོ་ད་ཤོག་ཁ་ཡ་བཟང་ཟི་ཚོ་གོ་ཟི་ནི་ད་ཚོ་གོ་གྲགས་ཆེན་སེང་ཕྲུག་ལོང་རན་ཁ་ད་ཆག་ཟི་ཤོག་ཁ་ཡ་བཟང་ཟི། ད་ཤོག་ཁ་ད་འདྲ་གི་ཡིན་ཟི་ཟི་དུས་མགོ་ལོག་གི་སྡེ་ནི་ཅོ་ཅོ་ཡ་ཚོ་གོ་ནི་ད་ཚོ་འདྲ་སྡེ་ཚོ་གི་ཅོ་ཅོ་ཡ་ཐན་ཟི་དེ་ཚོ་གོ་ནི་ད་ཨ་འདྲ་ནི་ཚོ་གོ་ནི་ས་བཟང་བ་ཚོ་གོ་ད་ཤོག་ཁ་ཆག་སོང་ཟེར་ཚོ་གོ་རུ་ད། དཔེར་ན་ཡིན་དུ་ཚོ་གོ་ནི་ད་བུ་རྒྱུད་རོགས་མཛད་སོང་ཟེར་འདྲ། ད་བུ་རྒྱུད་རོགས་འདྲ་ཡིན་ཧ་ཙེ་རྒྱ་ནི་མགོ་ལོག་ཨ་སྐྱོང་གི་ཚོ་གོ་རུ་ད་ཁ་རྒྱབ་གི་ཚོ་གོ་རུ་ད་གདན་ཆང་ཡ་ཐན་དེ་དེ་ཚོ་གོ་ཡི་སེ་བོ་ང་རང་ཁོག་ཚོ་ས་ཡི་ཕ་ཆི་ལ་ཚོ་གོ་ད་གཞིས་ཆགས་དེ། ཨོ་གཞིས་ཆགས་གཏན་འཁེལ་རེད་ཚོ་གོ་ད་དེ་འདྲའི་ཚད་འདི་སོང་དུས། ད་དེ་ལ་ཚོ་གོ་རུ་ད་བོད་སྐྱོང་གི་ལམ་ལུགས་ཚོ་སྐྱོ་ལ་མ་རེད་དེ་ཤེས་ཚོ་གོ་ད་དཔོན་ལ་བུ་རྒྱུད་མཛངས་ཐུག་ཚོ་ཀྱང་འགའ་ཞིག་ད་ཟེར་གི་རེད་པ། བུ་རྒྱུད་ཡིན་ཤེས་ད། ད་དགྲ་བུ་རྒྱུད་རོགས་མཛད་ཚོ་གོ་རུ་ད་དེ་ཚོ་གོ་རུ་བོན་སྒོ་25གི་ཁ་ཡབ་ཀྱི་མེན་ཟན། བོད་གི་བོད་སྐྱོང་རྩ་གོ་ཀྱི་མེན་ཟན་ཚོ་གོ་ཡོད་ན་ཁུག་ཚོ་གོ་ནི་ད་སོང་། ད་ལྟ་བུ་བཤད་ན་ཚོ་གོ་ནི། ཨོ། མྱི་གྲངས་500ཡས་མས་ཟིག་ཚོ་གོ་ད་ད་ཚོང་ཚོ་གོ་རྒྱ་མགོ་གདོང་མ་དང་སྐྱ་ཤེས་ན་མྱི་གྲངས་500ནང་ཤེས་ཟིག་ཡིག་ཚང་ནང་ལ་ཚོ་གོ་ད་འདི། ད་འདྲ་ཟིག་བུ་རྒྱུད་སྡེ་བ་རོགས་ཚོ་ཚོ་གོ་དེ་སེ་བོ་ང་རང་ཁོ་ཕ་ཚིལ་ཚོ་གོ་ད་ཚེ་ང་ཆག་ཚོ་གོ་འདི་ཡིན་ཟིག་ད་ད་འདྲ་འདྲ་ཡིན་ན་བོན་སྒོ་25ཁ་ཡིན་མི་ད། ད་དེ་ཚོ་དེ་ཡང་འཆུག་མ་འཆུག་དྲང་མོ་རེ་ཞུ་ཟིག་དཔེར་ན་ཡིན་ན་ང་རོགས་ཚོ་ཡུལ་ཤུལ་གི་སྡེ་ཚོ་གོ་ད་ད་ཚོ་གོ་ནི་ཚི། ཅི་འགའ་རེ་འཆོག་སོང་ན་རེབ་གོང་ལ་ཚོ་གོ་ཡུལ་ཤུལ་གི་སྡེ་ཟིག་ད་ཞིག་ད་དེ་སྡེ་དེ་མྱང་ཁ་དེ་ཉིད་ཚོ་གོ་རེབ་གོང་ལ་ཚོ་གོ་ནི་ཡི་གེ་སློབ་སྦྱོང་ཚེ་དཔེ་ཆ་ཟིག་ཡོད་དོན་གི་གྲྭ་པ་ཟིག་གི་ང་ལ་ཚོ་དུ་གྲྭ་སོང་དུ་གྲྭ་ལ་ཡིན་ཚོ་གོ་ད་ངས་རྒྱུས་ཚ་ཟིག་ཚོ་ཤོག་ཁ་དེ་མྱང་། ཨོ་ད་ཤང་ཟིག་ཚོ་གོ་ཕ་ཅི་ད་ཞིག་ཉིན་གོ་སྟོང་ཁ་ད་དུ་ཞིག་ཚོ་གོ་ནི་ད་ཀི་དེ་ད་ད་ཨ་མདོ་ཀི་ཕ་ཅི་རིགས་ཚ་ཞིག་འཇུ་དེ་ཚོ་གོ་ནི་ཡན་རྒྱུ་ཚོ་གོ་ནི་ད་ཡུལ་ཤུལ་གི་སྡེ་ཚོ་གོ་ཡུལ་ཤུལ་ད་ནང་གོ་མི་ཁྲ་འདི་ངོ་ཚིག་ཚོ་གོ་སྡེ། དེ་འདྲའི་རེ་མོ་ན་ཚེ་སྡེ་ཚོ་ཅི་འགའ་རེ་འཆང་ཆོག་སོང་ལ་ཡིན་ན་ལོ་རྒྱུས་ཐོག་ནས་ཚོ་ད་འདྲ་ད་ཚོ་གྲུ་ད། ད་ནི་དཔེར་ན་ཡིན་ན་སི་ཁྲོན་ཚོ་གོ་མོ་རྔ་བ་ཚོ་གོ་ཁ་གི་ཁ་ཤས་ནས་ཚོ་གོ་ཁྱུང་ཆུ་ཚོ་ཚོ་རིགས་ཚོ་གོ་ནི་ཁྱུང་ཆུ་རྫོང་ཚོ་ཚོ་གོ་ནི་རྒྱ་གི་ཧུང་ཡོན་ཤན་ཚོ་ཁྱུང་ཆུ་ཁ་ཤས་ལ་རྨེ་རུ་མ་ཚོ་ཚོ་ཤོག་ཁ་ཆེན་པོ་ཚོ་རྒན་པ་གོ་རྨེ་རུ་རྒན་ཆེན་ཚོ་རྒན་ཆེན་རི་ཧུང་ད་གོ་ཚོ་རིགས་ཚོ་གོ་ནི་ད་དེ་རྨེ་རུ་མ་ཚོ་ཡི་དེ་གོ་ཚོ་གོ་རུ་དེ་ཉག་ད་ད་དེ། ཉག་གི་ཀྱང་འདུག་མཁན་པོ་རྣམ་རྒྱལ་ཚོ་ཉག་རོང་བུ་ཞག་མ་ཚོ་ངས་ཁ་དུས་ཤག་ཁྱེད་རྣམ་ཕར་ཚོ་ཉག་རོང་བུ་ཞག་མ་ཉག་རོང་མཁན་པོ་རྣམ་རྒྱལ་གི་ཚོ་གོ་ནི། ཨོ་ཉག་གི་ཀྱང་འདུག་ཚོང་ལོ་རྒྱུས་ཚོ་གོ་ཤི་ཤི་ཏེ་དེ་ནས་ཉག་རོང་མཁན་པོ་རྣམ་རྒྱལ་གི་ད་དེ་ཚེ་དེ་ཉག་ཏུ་རོགས་ཚོ་གོ་དེ་དེ་ཚེ་ཚོ་གོ་དེ་ཁ་ཡབ་ནི་ཚོ་གོ་ར་གྲུ་བ་རྒྱག་སོང་དེ་དེ་མོ་རྔ་བ་གི་ཚོ་གོ་མཛོ་གི་ཚིག་ག་ནས་ས་ཡ་ད་ན་དེ་ཡིན་དུས་ དེ་ནས་ཚོ་གི་རྫས་འདི་ད་མ་ལ་མ་ལ་ཡ་ཇེ་ཆེ་རེད། ད་ལྟ་སྨན་རི་མ་ཚོ་ཤང་ཁག་ཟེར། ཤང་ཁག་དེ་གོ་ཆེ་ཅི་ཆུང་ཅི་མེད་ཟེར། ཉིན་གུང་ཁྲི་ཁ་ཕལ་ཆེར་ཟླ་བ་གཅིག་ཚེ་རིང་ཞིག་དང་འདྲ་ཟེར་རེད། དེ་དེ་ཟེར། དེ་ལྟ་བུ་རེད། ཤོག་ཁ་དེ་ཡག་ཅིག་འཁྱོག་འགྲོ་ཤོག་ཟེར། དེ་ཡག་ར་བསྡད་དེ་ཡག་རོང་འབྲོང་པ་ཚང་ཁ་ཡག་ཏུ་མངའ་རིས་ལ་ཡང་འཁྱོག་སོང་ཟེར། ད་ལྟ་ཡག་ར་རོ། ཡོད་ན་ཁྲག་ཁྲི་ཚོ་གི་ད་དུས་ཟེར་ཚོ་གི་རྫས་ཟེར་འདྲ་ཚོ་གི་ཤང་ཁག་ད་དུས་ཟེར་ཚོ་གི་ཆག་ཚོ་གི་དེ་དུས་དྲག་ཟེར། དེ་ལྟ་བུ་རིགས་འགྲོ་རྒྱུ་ཞིག་ད་དེ་བུ་རྒྱུད་རང་འདྲ་ཡིན། ད་མགོ་ལོག་ཨ་ཅང་ཁ་ཡིན་ནི་ཡག་ཚོ་གི་འཁྱོག་འོང་ཟེར། དེ་འདྲ་ཡིན་ཤེས་ད། དེ་ནས་ཚོ་གི་ར་ཚོང་ལྟོ་ཚོང་ཚོ་གི་ཀྱིན་ག་ཚོ་ཤེས་ད་ཟེར། དེ་ནང་ནས་ལྟོ་ཚོང་རང་འདྲ་ཡིན་ཤེས་ཚོ་གི་རེད། ད་ལྟོ་ཚོང་རང་དཔོན་དེ་ལ་ཚོ་གི་སྐྱོང་པོ་ཐབས་ཀྱང་ཚོ་ལ་ཤེས་ད་རུ་པ་སྐྱོང་པ་ཡིན་ཤེས་ད། ད་དེ་གོ་ཚོ་གོ་ནི་མགོ་ལོག་ཨ་ཅང་ར་ལོ་ཚོ་གི་དེ་ལ་ཚོ་གོ་ནི་མ་འགྲིག་ཨ་ཚོ་གོ་རེད། ད་ཡུལ་ཤུལ་ས་ཧྲོག་ལས་ཨ་ཅང་བ་དེ་ཚོ་གོ་ད་ན་ལ་དེ་དེ་ཟེར་གི་ཚོ་གོ་རྒྱུ་མཚན་དེ་འདྲ་ཡིན་ཤེས་ད། ཉིན་གུང་600་ནང་ཉིན་གྲངས་600་ནང་ཏོ་ཚོགས་བརྒྱ་ཕྲག་ཟེར་དེ་རོ་ཤེས་ད། ད་ལྟ་འདྲ་ཡིན་ནི་ཚོ་གོ་རེད། ད་བུ་རྒྱུད་དེ་དེ་ཚོ་གོ་ནི་ད་ལྟ་ལྟོ་ཚོང་གཉིས་ཀ་ཚོ་གོ་ཁྱི་མ་ལབ་རྫོང་གི་ཚོ་གོ་ཁོངས་གཏོགས་ཡིན་ལ་རེད། དེ་ཁྱི་མ་ལབ་རྫོང་དུ་ངོ་ལ་དར། དེ་ནས་སྔོ་ཚོང་ཡིན་ན་གོ་ད་ཚོ་གོ་ནི་ཨ་ཅང་ར་ལོ་ལ་མ་འགྲིག་ཨ་ཡག་ཐན་ཟིན་ཤེས་ད་ཚོ་གོ། ད་དེ་རོག་གི་དཔོན་དེ་ལ་ཚོ་གོ་སྔོ་ཚོང་ཨ་ཏྲ་ཚོ་ཚོ་གོ་ར་པ་སྔོ་ཚོང་ཡིན་ཤེས་ད། ད་དེ་གོ་མགོ་ལོག་གི་ཚོ་གོ་དེ་ཡིན་ཤེས་ད། དེ་གོ་དཔོན་གོ་25་ཁ་གི་མེ་ཟན་ཚོ་གོ་བེ་བེ་ཀྱང་གི་ལམ་ལུགས་ཀྱི་ཚོ་མེ་ཟན། ཧོ་ད་ལྟོ་ཚོང་རྒྱ་མགོ་དང་མ་དང་ཉིན་གུང་400་ནང་ཟེར་ད་འདྲ་ཟེར་གི་ཤོག་ཁ་ཚོ་ཤེས་ད། དེ་ནས་དཔེ་ས་རོག་ཚོ་ཤེས་ད་ཚོ་གོ་རེད། ད་དེ་རོག་དཔེ་ས་འཇིགས་རྫིག་ཚོ་ར་པ་དཔེ་ས་ཤེས་ད། དཔེ་ཉལ་དཔེ་ས་འཇིགས་རྫིག་ཚོ། ད་མོ་ནི་ཡ་ལྟོ་ཚོང་ཚོ་གོ་ནི་ད་ཤོག་ཤོག་ཁ་ཚེ་ཨ་ཅང་མགོ་ལོག་ཚོ་ཨ་ཅང་རྒྱལ་པོ་ལ་ཐོབ་བ་དེ་ཚེ་ཡ་ཡུལ་ལོང་དེ་ལྟོ་ཚོང་50 60་ལྟོ་ཚོང་རྒྱ་མགོ་དང་མ་དང་ཐན་དེ། ད་དེ་ནང་ནས་ཚོ་གོ་ནི་མགོ་འཁྲེན་མཁན་པ་གོ་ཧྲ་ག་ཚོ་གོ་ནི་མདའ་གི་ཅན་པ་གི་ཆེ་ཡ་ཚོ་གོ་བློ་གི་ཚོ་གོ་ནི་ཟི་ག་དེ་ཚོ་ཁོ་དཔོན་ཚིག་འདྲི་དེ་དེ་ཚོ་གོ་རེད། ད་ལ་ལ་གི་དཔོན་དེ་སྔོ་ཚོང་ལ་ལ་གི་དཔོན་དེ་ཚོ་གོ་ནི་ཁོ་དཔེ་ས། ད་དེ་འདྲི་ཚེ་ཡག་ཐན་ལེན་ཤེས་ད། ད་དེ་ལ་ཡིན་ཚོ་གོ་ལྟོ་ཚོང་70་ནང་ཉིན་གྲངས་ཚོ་གོ་300་དྲ་400་སྣེ་སེན་མ་ཟེར་ད་འདྲ་ཟུག་ད་ཤོག་ཟེར། ད་དེ་གོ་ཁྱི་མ་ལབ་སོང་ཁ་ཡེ་རི་ད། དེ་ནས་ཧ་ཤི་རི་ད་ཧ་ཤི་འདྲ་ཡིན་ཚོ་གོ་ནི། ད་ཚོ་ངོ་ནི་ཧ་ཤི་བློན་པོ་ཚོ་ཞིག་དེ་ཡིན་ཤེས་ད་ཚོ་གོ་ནི། ད་ངོ་མི་བློན་པོ་ཚོ་རང་ཚོ་གོ་ནི་ད་ཉེ་ཁ་ཀི་རི་མིན་པ་ཡིན། ངོ་མི་ཁོ་ཉང་ལ་བློན་པོའམ་ཚོ་ལ་ཧ་ཤི་བློན་པོ། དེ་རི་པ་ཧ་ཤི་ཡིན་ཤེས་ད་ཚོ་གོ། ད་དེ་གོ་ཚོ་གོ་མགོ་ལོག་ཨ་ཅོག་ར་ལོ་ཚོ་ཞིག་དེ་ལ་མ་འགྲིག་ཨ་ཚོ་གོ་ད་ཡ། ཐན་ཟེར་དེ་འདྲ་ཡིན་ཤེས་ད་ཚོ་གོ་རེད། ད་ཧ་ཤི་ཤོག་ཁ་དེ་ལ་ཚོ་གོ་ལྟོ་ཚོང་300་ཚེ་ཉིན་གྲངས་1500་ཚེ་ཤེས་ད་དེ་འོ་གོ་ཆེ་ཡ་ཡིན་ཤེས་ད། ད་མོ་ནི་ཡ་ཐན་ཟེར་ཤོག་ཁ་ཚོ་གོ་ཡེ་དུ་ངོ་ལ་ཡ་ཆང་ཟེར་གི་ནང་ནི་ལབ། དེ་ཧ་ཤི་བློན་པོ་ཚོ་གི་དེ་ཚོ་གོ་གཙང་རྒྱུད་སྡེ་ལ་ཐོབ་བ་འཛིན་ཚོ་གོ་ནི་ད་56་ལོ་ཡིན་ཟིན་འདྲ། ད་གཙང་རྒྱུད་སྡེ་གི་ཚོ་གོ་ནི་ད། དེ་འདྲ་བྱས་ཟིག་ད་ལོ་རྒྱུས་ཡིག་ཚང་ནང་ལ་58་ལོ་ཚོ་གོ་ནི་ཕལ་ཆེར་ཚོ་གོ་དེ་ཧ་ཤི་བློན་པོ་བ་སྣང་ཤ་ཟེར་འདི་མཛད་ཡོད་ད། ད་དེ་ཡིན་ཤེས་མི་ད་ཧ་ཤི་བློན་པོ་ཚོས་དེ་དེ་སྔ་ནས་སུ་ཚ་ཤེས་ཤེས་ད་ཚོ་གོ་ནི་གཙང་རྒྱུད་གི་དམག་རྒྱབ་དེ་ད་དེ་ཚོ་གོ་ན་ཉི་ཤ་ཕ་ཡེ་ཤུ་རྒྱལ་རབས་ཚོ་པ་ནང་ནས་ཚོ་གོ་ནི་སྲིད་པའི་རྒད་པོ་མཛད་བཞག་ཟེར་ངོ་མི་མྱང་ལ་ཚོ་གོ་ཧོར་འདི་ཚེ་རྡོ་རྫ། ཨོ་ད་དེ་འདྲ་རྒད་པོ་ཟིག་གི་ཚོ་གོ་རེད། ད་ཚོ་ཤིག་ཐལ་མགོ་འོ་ཟེར་རྔ་མ་འོ་ཟེར་སྐེད་པ་འོ་ཟེར། ད་མགོ་ལུས་ཆ་ཚང་ཟེར་ཟིག་ཚོ་གོ་ད་དེ་ལ་ཤིག་སྡོད་ཀྱི་ད་སྐད་ཆ་ཚོ་གོ་རེད། ད་སྔ་མེ་ཧ་ཡི་ཚོ་ཧ་ཤི་བློན་པོ་དེ་གཙང་རྒྱུད་ཁ་ཐོག་འོང་ལོ། ཧ་ཤི་བློན་པོ་ཚོ་གི་དེ་གི་ཚོ་གོ་ནི་ད་ཚོ་གོ་ནི་ད་ད། ད་ལྟ་དཔལ་ཡང་ཉང་ལ་ཚོ་ཅི་ཞིག་ད་ངས་ཡིད་ཚ་དྲག་ཚོ་གོ་ད། མི་ཧ་ཤི་བློ་ཆེ་ཨེ་ཤི་ཧུ་ཅི་ཞིག་ཧུ་དེ་ཚོ་གོ་ད། ད་ཙག་ཚོ་གོ་ནི་གཙང་རྒྱུད་སྡེ་ནང་ཚེ་འོང་ཚོ་གོ་ནི་ཚེ་འོང་ས་ནི་དེ་ནས་སྲིད་ད་ད་འདྲ་ལ་ཚོ་གོ་ནི་ཕ་ཚི་ཕེ་ཁན་ཁྲི་སྤ་ཉག་ཐོག་རྒྱན་ག་རེ། ད་མདོ་དོན་ནི་ཚོ་གོ་ནི་ད། ཨོ་ཧ་ཤི། ཐོག་ལ་ཚོ་གོ་གཙང་རྒྱུད་ལྟོ་དེ་པ་དེ་ཚོ་གོ་ཕྲུ་གུ་དེ་གི་དམག་རྒྱབ་དེ་ཚོ་གོ་ནི། ད་ཧ་ཤི་བློན་པོ་སོ་སོ་ལོ་རྒྱུས་ཆ་ཚང་ཟིག་དེ་གི་ཤིག་དེ་ཚོ་གོ་ད་དེ་དགྲ་གང་ལས་ངས་ན་ཉ་ར་བཙལ་དེ་ལས། དེ་ཚོ་གོ་ནི་ཁྱེད་དང་པོ་མ་ནི་ཐ་སི་ད་ཚོ་ཟེར་ད་ནི་ངས་དགྲ་གང་ལྟོ་ཆ་སྨད་ཆ་མྱང་བ་ངས་བསྐུལ་འོང་། སྐད་ཆ་ཡག་མོ་ཟིག་ཤིག་ད་སྐད་ཆ་ཡག་མོ་ཟིག་ཤིག་ད་ཙ་གོ་རན་ཟིག་ད་ཚོ་གོ་ནི་ད་ངོ་མི་ཚོ་གོ་ནི་སྐད་ཆ་ཡག་མོ་ཟིག་ཤིག་དེ། དཔེ་འཇིག་རྟེན་ཁང་རེད། དཔེ་འཇིག་རྟེན་ཁང་རེད། དེ་འདྲ་སྐད་ཆ་ཡག་མོ་ཟིག་ཤིག་དེ་ཚོ་གོ་ད་དེ་ང་ཡིན་ནོ་ལ་འོ་ས། ད་དེ་གི་ཚོ་གོ་ཡག་མོ་ཤིག་དེ་ཚོ་གོ་ནི་ད། དེ་རེད། ད་དེ་ཚོ་གོ་ནི་ཧ་ཤི་ཚོ་ཞིག་དེ་རོགས་ཡིན་ཤི་ད། དེ་ནས་ཚོ་གོ་ད་ར་ཚོང་ཡིན་ཤི་ད། སྔོ་ཚོང་ར་ཚོང་ཚོ་ཤིག་ཡིན་ད། ར་ཚོང་ཚོ་ཞིག་དེ་ཚོ་གོ་པན་ཉང་ལ་ཚོ་གོ་ནི། ཨོ། ར་ཚོང་རྒན་གཅིག་ཚོ་ངོ་མའི་རུས་པ་ཉང་རུས་པ་དེ་ལ་ཤི་ཡིན་ཤི་ད། དེ་གོ་ཨ་ཅང་ར་ལོ་ལ་མ་འདྲི་ཨ་ཐན་ཟན་ཡིན་ཤེས་ད་ཚོ་གོ་ད་དེ་ཤ་ལ་ད་སོང་ཚོ་གོ་ཕ་ཆེ་400་ཚད་ཉི་གྲོ་སྟོང་ཕྲག་ཉང་ཚད་ཟིག་དེ་ཁ་ཤས་ལུག་ད་ཤོ་ཟིག་ད་དེ་གོ་དང་སོང་ཁྱི་མ་ལ་ཚོ་ཁ་ཤས་ལ་འོ་ལ་རེད། དེ་ནས་རྒན་པ་རང་རེད། ད་རྒན་པ་རང་ཚོ་གི་དེ་གི་དཔལ་ཉིད་ལ་རྒན་པའི་ཆོས་སང་ཚོ་ལས་ཤེས་ད་རེད་པ། རྒན་པ་ཡིན་ཤེས་ད། ད་གཡས་གོ་ཚོ་གོ་ནི་ཨ་ཅང་ར་ལོ་ལ་མ་འགྲིག་ཨ་ཚོ་གོ་རེ་ཆུ་མ་ལ་ཚོ་དུས་ངོ་ལ་ཡག་ཚོ་གོ་ནི་ད་འཆའ་འོང་ཟེར་ད་འདྲ་ཟེར་ཡིན་ཤེས་ད། དེ་ནས་རྒན་པོ་ཆོས་སང་ཚོ་གི་དེ་སྐྱེ་དམན་གི་ཉ་དགྲ་ཡ་ཆེན་པོ་ཚོ་གོ་རེ་ད་ཡོད་ན་ཆི་ཤ་སྟན་རྒན་པ་ཚོ་ཟེར་ད་ན་ལ་དེ་ནས་ཚོ་གོ་རེ་ད་པ་གོ་པོ་ལོ་ཚོ་རྒན་པོ་ཆོས་སང་ཚོ་གོ་བུ་ཟེ་མོ་ལ་རྒྱ་གར་མོ་མཛད་མཛད། དེ་ནས་རྡོ་རིང་གི་ངོ་ལ་བཟང་གི་ཡི་གེ་བསྐུལ་བ་དེ་ནས་ཚོ་ན་ཆི་ཤ་སྟན་རྒན་པ་སོང་གི་ཚོ་གོ་ནི་དེ་ནས་ཚོ་གོ་མདའ་གོང་ཆང་ར་ནང་ལ་ཤང་ཡ་རི་ཛ་ཚོ་གོ་དེ་འདྲ་ཚོ་གྲུ་ད་ཚོ་གོ་ད་རྒན་པོ་ཆོས་སང་ཚོ་གི་དེ་པ་ལ་པ་བློ་ལ་བློ་རིག་པ་ལ་རིག་པ་དེ་འདྲ་ད་ཤོད་ཟེར། དེ་རྒན་པོ་ཆོས་སང་དེ་ངའི་རོགས་ལ་འདྲེས་པ་སྐད་པ་འོ་བཤད་ད་ཚོ་རྒན་པོ་ཆོས་སང་ན་ཡ་ཚོ་ཉི་གའི་མྱང་ཚེ་ངའི་རོགས་བསྡད་ནང་ལ་འུ་ད་ཤོད་ཟེར་ངན་ཆུག་ཚོ་གོ་འུ་དེ། རྗེས་བཟུང་གོ་སོང་ཚིག་ཡ་ངས་ཀྱག་དང་འདྲ་ཚིག་ཡིན་དུས་རྒན་པོ་ཆོས་སང་དང་འདྲ་ལའང་མི་ཚིག་ལས་ཨ་འདི་ཚོ་རྒན་པོ་ཆོས་སང་གི་ཚོ་གི་གོ་སོང་ཁ་ནི་བློ་ལན། དང་འདྲ་ཚིག་ཉུང་ཤས་ཟིག་ད་ངའི་རོགས་ས་ལ་ཚོ་གོ་ནི་ད་ལྟ་ར་རྒྱུད་ཚུར་རོ་ཙེ་ཐིག་ཟིག་ལ་ར་ལ། དེ་ལ་ལས་ཐིག་ཤི་ཚུར་རོ་ཙེ་ཐིག་ཚོ་དུས་ད་དེ་མ་རི་ཐིག་ཤི་ཡེ་ཕ་རི་ཚོ་གོ་ར་རྒྱུད་ཡིན་ར་རྒྱུད་ཚོ་གོ་ནི་ད་འོ་ཀན་ཏན་ཚོ་ཐིག་པ་ཡིན། ད་ར་རྒྱུད་ཚོ་གོ་ཆུ་བཟང་ཚོ་ངོ་མི་ཉང་ལ་ཚོ་གོ་ཚུར་རོ་ཙེ་ཐིག་ཚོ་ད་ཚོ་གོ་ནི། གྲི་ཧ་སྐྱིད་དེ་ལས་ཅོང་ཅོང་ཉ་ལ་མཛངས་དེ་ལས་ཅོ་ཅོ་གྲི་ཧ་བུ་ཧ་སྐྱིད་དེ་ལས་ཅོ་སྨད་དེ་ལས་ཅོ་ཅོ་ཚོ་ཚུར་རོ་ཙག་གི་ཐེ་ཐུ་ཚེ་ཟེར་འདྲེ་རིགས་དེ་ཡོད་ཚུར་རོ་ཙག་རིགས་ཙག་འོང་དོན་འགྲུབ་པ་མ་ཟུག་དེ་དེར་རྒན་པོ་ཆོས་སང་ཉ་པོག་ཙག་ཐོག་མྱོང་ཤེས་ད་དེ་ནས་ཚོ་གོ་ནོ་ད་ལྟ་ཚོ་གོ་ནོ་འོ་སྐྱོང་པོ་དཀའ་སྡུག་ལབ་དེ་དེ་རྣམ་ཤེས་ལབ་དེ་དེ་དེ་འོ་ཚོ་གོ་ནོ་འོ་བན་རྒྱུད་སོ་ཏྲ་དག་ཡང་དེ་དེ་ཚོ་གོ་འོ་ཡི་བུ་ཆོས་རྒྱལ་རོགས་གྲས་ཚོ་གོ་འོ་སོ་སྙོམས་འདྲ་ཙི་ནོ་ས་ནི་རྒན་པ་ཚང་ཐོག་དེ་ནས་དེ་ཚེ། ད་དེ་དཀའ་སྡུག་ལབ་དེ་དེ་ཚོ་གོ་ནོ་འོ་རྣམ་ཤེས་ལབ་དེ་ཉག་སྲིད་ད་ལྟ་ཚོ་གོ་བན་རྒྱུད་ལབ་དེ་ཡི་བ་ལབ་དེ་ཉག་བཟང་ཚོ་གོ་ད་འདྲ་ཟེར། འོ་བཙན་ཁྲིད་ཚེ་སོང་དེ་ད་དང་འཛིན་ནི་ཚོ་གོ་ད་རྒྱུད་ཆེན་པོ་ཐོག་རྗེས་བཟང་གི་རྒན་པ་ཐོག་ལ་དམག་རྒྱབ་ད་འདྲ་ཟེར། ད་དེ་ཚོ་གོ་བཙོང་རྒྱུ་དབང་ཚུགས་རྡོ་རྗེ་གི་ངོ་མ་ཇུས་བཏང་སོང་རིགས་ཚོ་འདུག་འདྲ་ད་ལན་ངའི་གྲ་མ་ཟི་ཚོ་རྒྱུ་མེད་ཚོ་གང་ལྟ་ཅོ་རྒན་པ་ཐོག་ལ་དམག་རྒྱབ་ད་འདྲ་ཟེར་རྒན་པ་ཚང་ནི་ཚོ་གོ་འདྲ་ད་ཉེ་དང་། ལོང་ཚོ་གོ་ད་འདྲ་ཙེ་ཚོ་གོ་རྒན་པ་དེ་ཚོ་གོ་རྗེས་བཟང་ཉག་ད་འདྲ་ཅི་ཡེ་ཚོ་གོ་ནི་དམག་རྒྱག་རིགས་ཅི་མྱོང་ཤེས་བ་ཟེར་དེ་ནི་བླ་ཆེན་རྒན་པ་ཆོས་སང་ཚོ་གི་དེ། ད་ཉ་རྒོད་པོ་སྐྲག་མོ་བཟོ་ཤི་ད། ཨོ་ན་ཚོང་ནི་ལོ་གི་ཚོ་གོ་ད་ཕ་ན་ཚོང་འདི་ཁོ་ལབ་དེ་ཚོ་དེ་ད་ངོ་མ་ཚོ་གོ་ནི་ཕོ་ལྷོ་རྒྱ་འཛམ་བུ་གླིང་ནི་པ་ད་འདྲ་འདྲ་མེད་ཟིན་བཟོ་བ་ལ་ཡིན་ཤི་ད་ཚོ་གོ་དེ་ད་ད་རྒན་པ་ཆོས་སང་ཉག་ཚོ་ན་ཡ་ཡིན་ཤི་བ་ཟེར་དེ་ཚོ་གོ་ནི། རྒན་པོ་ཆོས་སང་ཚང་ལ་ཚོ་གོ་དེ་ན་ཚོང་འདི་ཁོ་ལབ་དེ་ཕ་ཡི་སང་ཚོ་སང་ཉི་མ་ལྷ་ས་འགྲོ་དེ་ལམ་ཁ་ནི་ཤོ་འདྲེ་ཅི་འགའ་ཐང་བ་ཅི་འགའ་བཙལ་དེ་ས་དེ་ལོ་རྒྱུས་ནང་ལ་ད་ལ་ཡིན་ཟེར་ཟེར་ག་ཨོ་ད་ཚོ་གོ་ནི་ཡི་བུ་རྒྱུད་སྡེ་བ་ནང་ནི་ཕ་ཆི་ནི་ཚོ་གོ་དུ་ངོ་ནི་རྒན་པོ་ཆོས་སང་དེ་ད་ཧོ་སྡུག་ལག་ལོ་མྱང་ཟ། ཚེ་སྔ་དྲག་ཏུ་རྒྱུ་གི་ཚོ་གོ་དུ་ཁྲམ་ཕ་ཀ་མ་ཡིན་ཤི་ད་སྐྱ་པ་ཚོ་གོ་དུ་ད་པ་མ། ད་རྒན་པ་ནའུ་ཅི་འགའ་ཚོ་དུ་ཡིན་ངེས་རོགས་ཟེར་ནི་ཚོ་གོ་དུ་དུ་གི་ཨ་ལ་རྡོ་ཡག་དེ་དེ་མིག་གི་རྒྱ་སྟན་རབ་རྒྱས་ཉིན་རྐང་ཆེ་ཉན་པ་ཚུ་དྲུག་མྱང་ནི་ཕུག་ཕུག་མ་ཟི་ད་འདྲ། རྒན་པོ་ཆོས་སང་དེ་དུ་ཧོ་སྡུག་ལག་ལོ་མྱང་ཟ་དྲག་ཏུ་ས་མྱང་ཤི་ད་ཧོ་སྡུག་ལག་ལོ་ཚོ་ཡི་དེ་ལ་པ་ཉི་ཀ་མེད་ཟིན་ཟི། ཨོ་དོ་འདི་ད་འདྲ་འཐེན་འདི་ཚོ་གི་ལང་གོ་ཡ་ཡི་ཉ་ཁ་བ་ལ་ཚོ་གི་དུ་ཚག་དེ་ད་ར་དེ་སྐྱོང་བ་འཐེན་འཐེན་ཁེ་ད་ཟེ། ཨོ་ད་འདྲ་བྲིས་ཀྱི་ད་ལེ་ཟེ་ཟེ་གི་ཚོ་གི་ཡི་གེ་ནང་ལ་ད་དེ་འདྲའི་རག་ཚོ་གི་མདོ་དོན། རྒན་པོ་ཆོས་སང་ཚོ་གི་དེ་དེ་འདྲ་ཟིན་ཤི་ད་ཟེ་ཡིན་ནི་ཁྱི་མ་ལབ་རྫོང་ཡི་རྫོང་རྔོན་པ་ས་བཙན་ཁང་ནང་ལུས་དེ། བཙན་སོང་དམག་དེ་སྲིད་དེ་དེ་ནས་ཚོ་གི་དེ་ཉིན་ད་དེ་ཁུ་དེ་རྐང་ལྕགས་ལག་ལྕགས་རྒྱ་རྒྱ་མ་སྒོ་ཕུག་འདི། ཕོ་སྤོ་ར་ཚོགས་ཡིན་ནི་སྒབ་ར་བཙུགས་ཡིན་ནི་དེ་ནང་ནས་ཉེན་དང་འཕོང་དེ་དེ་ནས་དམག་གི་དེ་ན་ཁུག་སྲིད་སོང་ཤི་ད་ཚོ་གི། ད་བུ་པ་མ་སེམས་ཐག་ཆོད་སོང་ཟ་ཡིན་ཤི་ད་ད་དེ་ལ་སྙིང་སང་སྙིང་གོ་ཉང་འུ་ད་ཤོད་ཟི་ད་ད་སྙིང་ད་ད་འདྲ་ཨོ་རྒྱན་ན། ལོ་བརྒྱ་ཆི་ནས་ཐབས་མ་ཐབས་ཚོ་གི་ད་ཤི་ད་ཡང་རྒྱལ་གི་ཀྱང་འདྲ་ཡིན་ན་ད་འདྲ་མིན་ཕལ་ཆེར་ཡིན་ས་མེད་ཟི། ལོ་ཚོད་རྩིས་རྒྱག་འོང་དུས། ད་རྒན་པོ་ཆོས་སང་ཚོ་གི་དེ་ཚོ་སྐད་ཟི་ཡག་ཤོས་ཤི་ད་ཚོ་གི་ད་དེ་དང་ཚོ་གི་ངའི་རོགས་དགྲ་རྒན་པོ་ལ་ང་ཚོ་མ་རེད་རྒན་པོ་ཆོས་སང་ལ། ཧོ་ལ་ལོང་ཟེར་ཚོ་ད་གི་དགྲ་རྒན་པོ་ལ་ང་ཚོ་འགོག་ཏུ་འཇུག་ད་ལན་ཤི་ད་རྒན་པ་ཐམས་ཅད། ད་དགྲ་རྒན་པ་ཚོ་གི་དེ་ད་འདྲ་ཟེར་ཤི་དེ་ནས་ཧོ་ར་མ་ཚོ་གི་དེ་ཤི་ད་ཧོ་ར་མ་ཚོ་གི་དེ་པན་དགེ་ལེགས་ཚོ་གི་དེ་ཡིན་ཤི་ད་ད་ཚོ་གི་དེ་རི་པ་ཚོ་གི་ན་ར་ཡ། ར་ཡ་ཡིན་ཤི་ད་དེ་གོ་མགོ་ལོག་ཨ་ཅང་དེ་ལ་མ་འདྲི་དེ་ནས་ཡག་རྒྱུ་བ་དེ་ནས་མི་ལ་མ་ལ་ཚོ་གི་ན། ད་འཕེལ་སོང་དུ་ཉི་གྲངས་400་ནང་ཚོ་གོ་དྲག་ཆེན་སང་འཁྲུག་ལོང་རན་ཁ་ལོ་ཟེར་ད་ད་ད་འདྲ་ཡིན་ན་ཁྱི་མ་ལ་རྫོང་ཁ་ཡོད་ལ་འོ་ཟེར་དེ་འདྲའི་རིགས་རྒན་པ་རོགས་གི་ཁྱི་མ་ལ་རྫོང་ཁ་ཡོད་ལ་འོ་ཤི་ད་དེ་ནས་ཚོ་ཀ་ཐོག་རིགས་ད་ཀ་ཐོག་པན་དེ་ལ་ཀ་ཐོག་ཀ་བཟང་ཚོ་ལེན་ཤི་ད་ཀ་ཐོག་པན་དེ་རི་པ་ཀ་ཐོག་ཡིན་ཤི་ད་དེ་ཚོ་གོ་འདྲ་ཡིན་ན་ད་ཚོ་གོ་ན་དགེ་རྩེ་པན་ལ་མ་འདྲ་དགེ་རྩེ་ཚོ་གི་དེ་ཁྲང་ཙ་དགེ་རྩེ་ད་ནས་ཚོ་གོ་ན་ད་ད་ད་ཚོ་གོ་ན་ངོ་ཚོ་སེ་ཤུ། ད་ནི་ཚོ་གོ་ནི་ད་ཚོ་གོ་མེ་ནི་ཚེ་ལ། འོ། ཨེམ་པོ་ད་ཀྱང་ག་ཡིན་གི་ཚོ་གོ་ནི། ད་ར་འུར་ཚོ་གོ་ནི་མེ་རྫ་ཆུ་ཁ་མ་རོ་དེ་ཚོ་གོ་ནི། ན་ཉི་ཤ་ཚོ་གོ་ནི་བསོད་ནམས་རིན་ཆེན། གི་ཚོ་གོ་ནི་རྟ་རྒྱ་བཅུ་ཚད་དེ་ར་མདའ་འགྲོ་ལོ་ལོ་རྒྱུས་ཤིག་ད་ལ་ཟི་ད་དེ་ནང་ནི་རྫ་ཆུ་ཁ་མ་རོ་ཤོ་ཁ་རི་རི་ཁ་ནི། ཨོ་ས་ལ་ས་སྙིང་མྱི་ལ་མྱི་སྙིང་སྡེ་ལ་སྡེ་སྙིང་བཟོ་དུ་དྲག་ལས་ཟེར། ད་དེ་ཚོ་དགེ་རྩེ་དཔོན་བཟོ་ཚོ་རྫ་ཆུ་ཁ་མ་རོགས་དགེ་རྩེ་དཔོན་ཚང་ལ་མ་འགྲིག་ཨ་ཚོ་དགེ་རྩེ་རོགས་དཔོན་ལ་མ་འགྲིག་ཨ། ད་ནི་མགོ་ལོག་ལ་ཚུད་སོང་། ད་ནི་ཡག་ཚོ་གོ་ནི་ཡོད་ཚོ་གི་དུས་ངོ་ལ་ཡག་ཡུལ་ཤུལ་ས་ཧྲོག་ལ་འཁྱག་འོང་ཟེར་ཚོ་གི་ད་འདྲ་ཟེར་ཡིན་ཤེས། ད་ཚོ་གི་དུ་སོང་དྲུག་གི་རེ་ང་ཚིག་ཉི་གྲོང་ཚོ་གི་སངས་རྒྱས་ཐེན་ད་འོང་མ་དང་ད་འདྲ་ཟིག་ཚོ་གི་བཀྲ་ཤིས་སེང་ཕྲུག་ལོང་རང་ག་ལོ་ཤེས་བ་ཟིག་ད་འདྲ་ཚོ་གོ་ནི་ད་དེ་འདྲའི་ཙེ་ཆགས་འོང་ཟེར་དེ་འདྲའི་ཡིན་ཤེས། ད་དེ་ནི་ཚོ་གོ་ནི་ས་ད་ན་ལ་ད་དཔེ་ས་ཚོ་གོ་ར་ཚོང་ངོ་ཚོང་ད་ཚོ་གོ་རྒན་པ་ཀ་ཐོག་ད་འདྲ་ཚོ་གོ་དེ་འདྲའི་ཙེ་ཐན་ཟེར་དཔོན་གོ་25་ལ་ཁ་ཡོད་ལ་མེད་ཟེར། བོད་བོད་ལྗོངས་གཙོ་གི་ལང་ལུགས་མེད་ཟེར། མགོ་ལོག་ནི་ཡ་ཕྱིན་ཟེར་ཅོ་ཅོ་ཚོ་ཀ་ཐོག་མེད་འགྲོ་མགོ་ལོག་ཕྱིན་ཟེར། ཀ་ཐོག་འདྲ་ཡིན་ན་ཚོ་གོ་ད་མེད། ཨོ་རྫ་ཆུ་ཁ་ནས་ཡ་ཕྱིན་ཟེར་དེ་འདྲའི་ཡན་ད་ཤོ་ཤེས། ད་དེ་ནི་ད་ལྟ་བལ་ཤི་42་གི་ལོ་རྒྱུས་ངས་བཤད་ལེ་ཡིན་ཟེར། ད་བལ་ཤི་42་ཁ་ཡོད། དེ་ནི་ཚོ་གོ་ད་བལ་ཤི་ལ་ལ་ཁ་ཡོད་བལ་ལྗོངས་མི་དར་དེ་ཚོ་གོ་ད་ལ་ལ་ཁ་ཡོད་བལ་ལྗོངས་དར། བལ་ཤི་རེ་རེ་ཁ་ཡོད་བལ་ལྗོངས་ཉིན་རེ་ཚ་སང་རེ་ཚ་ཡི་རེ་ཚ་དར། དེ་ནི་བལ་ལྗོངས་གི་མོང་ག་ཚོ་གོ་རུ་ད་གྲྭའི་བལ་ཤི་རི་དར། གྲྭའི་བལ་ཤི་འདི་ཡིན་གྱི་ཚོ་གྲྭའི་བལ་ཤི་ཁ་ཡོད་ལ་ཚོ་གོ་རུ་ད། བལ་ལྗོངས་12་ཐམ་པ་དར། དེ་ནས་ཚོ་གོ་ནི་ད་ནང་ཆེན་རྒྱལ་པོ་གི་ཚོ་གོ་རུ་ད་ཐད་སྐྱོང་གི་ཚོ་གོ་བལ་ཤི་འགའ་ད་ཟེར་དེ་བལ་ཤི་དེ་དང་པོ་བལ་ཤི་དྲུག་ལྡན་ཟེར་ད་ཟེར་དེ་ཁ་ཡོད་ལ་ཚོ་གོ་རུ་བལ་ལྗོངས་36་དར། ཨོ་ད་དེ་འདྲ་རེད། དེ་ནས་ཚོ་གོ་རུ་ཐད་སྐྱོང་གི་ཚོ་གོ་བལ་ཤི་ཚོ་ཟེར་ཟེར་ཁོངས་གཏོགས་གི་བལ་ཤི་ཚོ་ཟེར་ཟེར་ཐད་སྐྱོང་གི་བལ་ལྗོངས་ཚོ་ཟེར་ཟེར་ཁོངས་གཏོགས་གི་བལ་ལྗོངས་ཚོ་ཟེར་ཟེར། ད་ནི་ད་འོ་གི་མཐོ་ག་དེ་ཚོ་གོ་ད་རྒྱལ་པོ་ཡིན་ཤི་ད། རྒྱལ་པོ་དེ་ལ་ཆེན་ཤི་ཡིན་ཤི་ད། ཆེན་ཤི་དེ་ལ་མི་མེད་གི་ཏོག་འོ་ལིན་ཤི་ད། དེ་ཚང་དེ་ནི་ལ་ཚོ་གོ་ནི། བལ་ཤི་ཡིན་ཤི་ད། བལ་ཤི་ལ་དང་གི་ཏོག་འོ་ལིན་ཤི་ད། དེ་ཞག་ལ་བལ་ལྗོངས་ཡིན་ཤི་ད། བལ་ལྗོངས་ལ་ར་རྒན་གི་ཏོག་འོ་ལིན་ཤི་ད། འོ་ད་དེ་འདྲའི་ཡིན་ཤི་ད། བལ་ལྗོངས་ཞག་ལ་རྒན་ཕོ་ཤི་ད། ད་རྒན་ཕོ་ཞག་ལ་སྤྱི་དཔོན་ཚོ་དེ་འོ་ཤི་ད། སྤྱི་ཤོག་གི་དཔོན་ཚོ་དེ་འོ་ལིན་ཤི་ད། ད་དེ་ཚེ་ང་ཚོ་གི་1949་ལོ་ཚོ་གོ་ནི། ཨ་ནི་ཚེ་ད་དུང་ད་25་ཁ་ཤས་ནི་རོ་བ་དེ་འདི་ཡ་ཚེ་རྒྱའུ་འབྲུ་དེ་ཚོ་གི་གྲྭའི་བལ་གི་ཚོ་གི་བལ་ཤི་གི་ཚོ་གི་སྐུ་སོང་ལ། དཔའ་ཐང་ནི་བལ་ལྗོངས་ལོ་ཡག་དེ་དེ་ཚོ་གི་རྗེས་བཟང་ནི་ཚོ་གི་ནི་བལ་ལྗོངས་ཚོ་གི་ནི་འོ། རྗེས་བཟང་དཔལ་ནོར་རྒྱག་ཚོ་གི་ནི། ངའི་སྐྲ་རྫོང་ཤག་དཔའ་ཐང་ནི་བལ་ལྗོངས་བཀྲ་བདེ་དེ་དེ་བལ་ལྗོངས་ལོ་ཡག་ཉང་། རྗེས་བཟང་ནི་ཚོ་གི་རྗེས་བཟང་ནོར་རྒྱག་དེ་དེ་སྲས་མང་སོང་ན་སྟབས་རྒྱ་ཁོང་ཡབ་སྲས་གཉིས། ད་དེ་ལ་ཚོ་གི་སྤྱི་ཤོག་རེ་རེ་ཚོ་སྤྱི་ཤོག་ཉང་ཚོ་དཔའ་ཐང་ནི་སྤྱི་ཤོག་ཚོ་རྗེས་བཟང་སྤྱི་ཤོག་ཚོ་དེ་ནས་ཚོ་གི་ད་རིན་ཆེན་ཚེ་རིང་དེ་དེ་ཚོ་གི་གྲྭ་ཡི་འཇིགས་མེད་རྣམ་གཉིས་ཚོ་གི་རེད་ད། བལ་ཤི་ཡབ་སྲས་ཉང་ད་ཚོ་སྐུ་སོང་ལ་དེ་སོང་རིགས་རྫ་རྒས་པ་ནང་དྲི་མེད་ཤིག་འདུག་ད་ལ། ད་སྤྱི་ཤོག་ཚོ་ཡི་དེ་དེ་འདྲའི་རེ་ཡིན་ཤེས་བ་འདྲ་ད་བསམ་ཟེར་ཟེར་ད་ད་ནི་ཚོ་གི་རེད་ད། དེ་དཔོན་གོ་25་དེ་ཚོ་ཕ། ནང་འཛིང་ཅོ་ཅོ་ལྟ་བ་ཙམ་ཐུག་སོང་དུས་དེ་ང་རྒྱུད་ཚིག་རེད་དེ་ད་ཚོ་གི་ནི་བལ་ཤི་42་འོ་ཟེར། ད་ནི་ཚོ་གི་ནི་ད། དེ་འདྲའི་རིགས་ད་མདོ་དོན་ཚོ་གི་ཡུལ་ཤུལ་ཁ་ཤས་ཡུལ་གྱི་རྒྱལ་པོ་དེ་ནང་ཆེན་རྒྱལ་པོ་ཡིན་ད་ཤེས་བ་ཟེར། དེ་ནི་དེ་ཚོ་གི་དཔོན་གོ་25་དེ་དེང་སང་ཚོ་གི་ད་རྫོང་ཁག་དྲག་ལ་ཚོ་གི་སྲིད་འཛིན་ཁྱབ་ཁོངས་ལ་ཀྲུང་གོ་གསར་པ་གི་སྐབས་ལ་དེ་འདྲའི་རིགས་སོང་ད་རེད། ད་རྫ་སྟོད་རྫོང་ཚོ་ཟེར་ཟེར། ནང་ཆེན་རྫོང་ཚོ་ཟེར་ཟེར། ཁྲ་འདུ་རྫོང་ཚོ་ཟེར་ཟེར། ཡུལ་ཤུལ་རྫོང་ཚོ་ཟེར་ཟེར། ཁྱི་མ་ལེབ་རྫོང་ཚོ་ཟེར་ཟེར། འབྲི་སྟོད་རྫོང་ཚོ་ཟེར། དེ་རྫོང་ཁག་དྲག་རིགས་ད་རེད། དེ་ནས་སྤྱིར་བཏང་ཚོ་གི་ནི་ད་1949་ལོ། ཨོ་ད་ཚོ་གི་ནི་མི་དམངས་བཅིངས་འགྲོལ་དམག་ཚོ་གི་མཚོ་སྔོན་དེ་རུ་ཀན་སུའུ་ལ་ཚོ་གི་རེད། ད་བཅིངས་འགྲོལ་གཏོང་ཐེངས་དེ་ངས་ཁ་དུས་མ་པ་ཧང་གི་ལོ་རྒྱུས་ནང་ལ་ཆེ་དང་མོ་ཞིག་ཡག་ལན་རེད། དེ་ནས་ཚོ་གི་ནི་ད་1950་ཐམ་པ་ལོ་ཚོ་གི་མི་དམངས་བཅིངས་འགྲོལ་དམག་སྐྱེ་གི་མདའ་ལ་ཐོན་ཟིག་ཐེངས་དང་པོ་སྐྱེ་གི་མདའ་བཙོང་འདི་དགའ་སྐྱེ་གི་བོད་རིགས་རང་སྐྱོང་ས་ཁུལ་ཟེར་བཙུགས་ཟིག་དེའི་མཚམས་དེ་ནས་ཚོ་གི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ཟེར་དེའི་མཚམས་ནས་བཙུགས་ཟིག་དེ་ནས་ཚོ་གི་རེད་ད། ཡུལ་ཤུལ་ཀྲུའུ་ཀྲང་ལ་ཚོ་གི་འུ་ཆེ་ཡ་དེ་ནང་ཆེན་རྒྱལ་པོ། དེའི་འཕྲོ་དེ་ཚོ་གི་གྲྭ་ཡི་དཔལ། དེའི་འཕྲོ་དེ་ཚོ་གི་ཤར་ཁྲི་པ། དེའི་འཕྲོ་དེ་ལབ་ང་འོང་དེ་འདྲའི་ཡིན་ཤེས་བ་ཟིག་ད་ནི་ཚོ་གི་ད་དུ་གི་ཚོ་གི་1953་ལོ་དུ་གི་ཚོ་གི་ན། ཨོ་ད་དུ་སང་དེ་ད་དུ་སང་ཞེས་འདི་ཚོ་གི་དུ་གི་རྫོང་ཁག་སང་བཙུགས། ད་ནི་ཚོ་གི་ནི་ད་1955་ལོ་ཚང་མ་ལྟ་གོ་ལ་ཁྲིད། ད་ནི་1958་ལོ་ད་དམངས་གཙོ་བཅོས་སྒྱུར་བཙལ་སོང་ལ་རེད། 1965་ལོ་ཚོ་གི་ད་རིག་གནས་གསར་བརྗེ་ཚེས་1975། 1966་ལོ་ཚོ་རིག་གནས་གསར་བརྗེ་ཚེས། 1976་ལོ་རིག་གནས་གསར་བརྗེ་མཇུག་སྒྲིལ་རེད། དེ་ནི་1979་ལོ་ལ་དེ་ནི་ཚོ་གི་ཀྲུང་ཚང་འཛོམས་གྲོས་ཚོགས་སྐབས་དྲུག་པ། དེ་ཚོ་གི་རེད། ད་ཕལ་ཆེར་ཉི་མ་80་ཟིག་གི་རིང་གོ་ལ་ཚོ་གི་དེ་ནི་རྒྱལ་འཛོམས་གི་ངོས་ནས་པེ་ཅིང་ལ་ཚོགས་བསྡད། དེ་ནི་ཚོ་གི་ད་གལ་གི་ཁ་ཧང་ཚ་བཅུ་གཅིག་འགོ་འཛིན་དེ་བཙལ། དེ་ནས་ང་ཚོ་གཞི་རིམ་ལ་ད་ལག་བསྟར་བྱས་ཏེ་1980་ཐམ་པ་ལོ་ཆོས་ལུགས་སྒོ་ཕྱེ་ཚིག་དེ་བཙལ་རེད། དེ་ནས་ཡུལ་ཤུལ་ཁ་ཡ་ནས་ཨོ་གི་རྒན་པ་སྔ་མ་ཆོས་ཆེ་དེ་སྐྱེ་གི་རྒན་པ་དེ་ལོང་ཤི་རྒན་པ་འབངས་གོ་རྒན་པ་སང་ཆོས་ཆེ་དེ་ལི། དེ་ནས་དེ་འཕྲོ་རན་འཕྲོ་རྒན་པ་ཐམས་ཅད་ཆོས་ཆེ་དེ། དེ་ནས་དེ་བཙལ་ཚོ་གི་ད་རྒན་པ་ཡག་ཆགས་དེ་བཙལ་རེད། ཧོ་ད་དེ་འདྲ་ཡིན་ཤེས། ད་ད་རིག་རིག་རྫ་ང་ཤི་ཤེས་ཉག་ཙེ་ང་ལོ་33་མིན་པའི་མེད་ཚོ་གི། ང་སྐྱེ་བ་སྔ་མ་རྣམས་ད་དེ་དུས་ཁྱེད་རང་ཉལ་འདྲ་ཁྱེད་རང་ཡིན་ཤེས་ནི་འགྲོ་དུས་ཤེས་རིག་མ་གཏོགས་ངས་ཅི་ཤེས་དེ་ཤེས་ད་དེ་འདྲ་ཡིན་ལེ་ཤེས་ད་རྒད་པོ་གི་ང་རྒྱལ་རྩིས་པོ་གི་ཚོ་རྣམ་རྒྱལ་རྩིས་ཡིན་ཏེ། དེ་འདྲ་ཤེས་ད་ད་དེ་འདྲའི་ཟེར་རིག་ཧོ་དེ་ནི་ད་ངས་ཚོ་གི་ད་ན་ཙི། ཨོ་ད་ཉིན་གུང་ཉིན་ཡུག་ནད་པ་ལྟ་ཞིང་སྔགས་རྒྱག་ཞིང་ཟེར་དུས་ཙི་བཟའ་ཟླ་འདྲ་འདྲ་ཙི་འཐབ་འཐབ་འདྲ་རིག་ད། དང་པོ་གོ་ཚོ་གོ་རུ་ཁོ། ཨོ་རིག་པ་མི་ཤེས་ཚད་དེའི་ཐོག་ལ་ཙི་འཐབ་འཐབ་འདྲ་རིག་དེ་ད། དེ་གི་དེ་ནས་ཚོ་གོ་ད་དེའི་ནང་ལ་ཁྱེད་ལྷག་པོ་བཟང་ཕན་ཆད་ཤུགས་རྒྱག་ཤེས་རིག་སྐད་ཆ་གི་ནང་ལ་དེ་ནས་ཚོ་གོ་ནི་ཡ་མེད་ཁྱད་དེ་ད་ཁྱེད་ལྷག་པོ་ལྷག་ཁྱེད་ལྷག་པོ་བཟང་ད་དེ་ལ་ཚོ་གོ་རུ་ཚག་ཚོ་གོ་སྔ་ཚུ་ཚོ་གོ་ནི་འགལ་ཟླ་ཅན་ད་ཚོ་གོ་དེ་ནས་དེ་ལ་ཚོ་གོ་ནི། ཨོ་མང་པོ་ཟིག་ནོར་འཁྲུལ་ཆ་བོ་ཅི་ར་དེ་ལ་ཚོ་གོ་བཟོད་པ་སོགས་མཐོལ་ལོ་བཤགས། དེ་ནས་ཚོ་གོ་ད་ཤ་ཉེ་སྐྱོ་སྐྱོང་བུ་དེ་ཟེར་དེ་ལ་ཚོ་གོ་ཅི་དམ་པོ་གི་ད་ངའི་རེ་བ་ཡིན། ཡི་སྐད་ཆ་ཉན་ཚིག་གང་དེ་གི་ཚོ་གོ་ད་མང་པོ་སོགས་ཧོ་ཟེར་ན་ཅི་དམ་པོ་སོགས་ཀྱི་དམ་པོ་མ་ནི་རྒྱ་གུ་སང་རུས་སོགས་རོ་ཚིག་ཧོ། ད་དེ་ཚོ་གོ་ངས་ཚོ་གོ་ཅི་དམ་པོ་ལ་ད་རེ་ཆེན་ཐེ་ཚོམ་ཡིན་ད་ངས་ཚོ་གོ། ཡེ་ཤེས་ཡོངས་རྫོགས་ཚོ་ཆུ་ཤེས་ཧོ་མ་ཤེས་ནི་མི་ཆོག་ཅི་རྫས་ཡོད་ལ་མ་རེད་དེ་ཧོ། ད་དང་པོ་ང་ཤེས་ཡོངས་རྫོགས་ཚར་རེད་དེ་དང་ཚོ་གོ་ད་ཤེས་དགོས་ན་ཚོ་གོ་ཉི་མ་ཕན་ཆད་འདྲ་ཤེས་དགོས་རེད་ཀ་མ་ཀ་ད་དེ་ཤེས། ད་ཚོ་གོ་ཅི་ཕོ་ཁ་ཚ་དེ་མཚན་སྔ་མོ་ཤ་ཆུ་རུ་ལུག་དགོས་རེད་ཟེར་ཟིག་དེ་ངས་ཤེས་ཡེ་ཤེས་དེ་ལ་རེད་ད་ཡང་འདི་ཆེ་དང་པོ་གོ་ཉན་ལ་རེད། དེ་ཉན་ཡང་འདི་ཤི་བོ་ཅོང་ཅོང་གི་ཚོ་གོ་ནི་ཉན་དགོས་ཡ་ཚོ་གོ་རེད་ད་དེ་ཚེ་ལ་རེད་ཟེར་ཟིག་དེ་ཡི་ནང་ཉིན་གུང་500་ད་ཟེར་དེ་ནང་ཉིན་གུང་100་གི་ཉན་ཤེས་ཀྱིན། དེ་མ་ནི་སངས་རྒྱས་རེ་སྔོན་གྱི་འདྲ་མེད་ད་ཟེར་ཟེར་གི་དེ་ལ་ལ་གོ་ཉུལ་ལུ་ཐབས་བདེ་འགྲོ་ཐབས་ས་ཞིག་དེ་ལ་ལ་གོ་ཚོ་གོ་ངན་སོང་གི་གནས་སྐྱེ་ཚར་གྱི་ཚོ་ཤེས་མ་ཟེར། ད་མདོ་ར་ཅི་ཏྲ་དེ་ཅི་དང་པོ་གི་དེ་ལ་ཚོ་གོ་མ་ནི་སངས་རྒྱས་རེ་ཚོ་གོ་ནི། ར་ཅན་གོ་རྫས་ནི་ཡི་དགྲ་གང་འདྲ་དང་འདྲ་ལས་ཕ་ཚིག་བསྐུལ་བ་དང་འདྲ་ཅི་དེ་གོ། ཉན་མཁན་ཉན་ས་ཡིན་ན་དེ་གི་ཚོ་གོ་རེ་ད་ཤི་བོ་ཅོང་ཅོང་ཉན། ཤི་ལ་ཅོ་ཅོ་གི་དེ་རེ་ཟེར་ཚང་མ་དེ་གི་མ་ནི་སངས་རྒྱས་རེ་ང་འདོན་རོགས་ཅིག་གོ་དེ་ངི་རེ་བ་ཡིན། ཨོ་ད་མགོན་པོ་དཔག་མེད་འཕགས་པ་སྤྱན་རས་གཟིགས་དེ་རྣམ་པ་མེད་པའི་རེ་ལྟོས་ས་སྐྱབས་བསྡད་ས་ཀྱི་མེད་དེ། དེ་ཚང་མ་གི་མ་ནི་མེ་ཏོག་རེ་སྔོ་རོགས་ཅིག་ཧོ་མ་ནི་ཁྲིམས་ཀུན་བསམ་རེ་ད་དེ་ཀྱི་ཐོག་མ་ཟེར། དེ་ནས་ཚང་མ་ཚོ་གི་ལུས་བདེ་སེམས་སྐྱིད་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ།